བཞུགས་སྒར་རྡ་རམ་ས་ལ་ནས་འབྲས་ལྗོངས་དང་བོད་ཀྱི་ས་མཚམས་རྣ་ཐོས་ལའི་བར་བོད་དོན་ཆེད་དུ་ཞི་བའི་གོམ་བགྲོད་གནང་མཁན་བོད་རིགས་གཞོན་སྐྱེས་བསྟན་འཛིན་དོན་གྲུབ་ལགས་དང་བསྟན་འཛིན་ཉི་མ་ལགས་རྣམ་གཉིས་འདི་ཚེས་1་གི་ཞོགས་པ་འབྲས་ལྗོངས་མངའ་སྡེ་དང་ནུབ་བྷང་གཱལ་མངའ་སྡེ་གཉིས་ཀྱི་ས་མཚམས་རམ་ཕུག་སུ་འབྱོར་ཡོད་པ་དང་། སྐབས་དེར་ཁོང་རྣམ་གཉིས་ལ་སྒང་ཏོག་དང་ར་ཝང་ལ་ཁུལ་གྱི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ། དེ་བཞིན་ས་གནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་འབྲས་ལྗོངས་མངའ་སྡེ་གཞུང་གི་སྐུ་ཚབ་བཅས་ནས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་རེད། རམ་ཕུག་ས་མཚམས་སུ་ཁོང་རྣམ་གཉིས་འབྲས་ལྗོངས་ནང་བསྐྱོད་ཆོག་པའི་ཆོག་མཆན་ཞུས་རྗེས། ཁོང་རྣམ་གཉིས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་ས་གནས་བོད་རིགས། དེ་བཞིན་གསར་འགོད་པ་ཁག་ཅིག་ལ། ཁོང་རྣམ་གཉིས་ཀྱིས་འདས་པའི་ཟླ་བ་3་ཙམ་རིང་གི་ཞི་བའི་གོམ་བགྲོད་ཀྱི་མྱོང་ཚོར་དང་གོམ་བགྲོད་ཀྱི་དམིགས་ཡུལ་དང་དོན་ཚན་ཁག་མང་ཚོགས་ལ་ངོ་སྤྲོད་གནང་སོང་། ཚོ་ནི་བོད་ལ་དེ་རྒྱལ་ཁབ་ཅིག་ཡོད་རེད། ཡ་ནི་ཉི་མ་ད་རང་བཙན་གཙང་མ་རེད། ད་ནི་ད་ལྟ་རྒྱ་མི་གི་མངའ་འོག་བསྡུས་ལ་དེ་པོ་གཉིས་པ་དེ་རེད། ཨ་ནི་གསུམ་པ་དེ་ད་རྒྱ་མི་ཅ་ལག་ཉོས་ཙམ་བྱས་དེ་རེད་བ། མ་འོངས་པར་བོད་རིགས་སུ་འདྲ་ཞིག་གིས་རང་རྒྱལ་ཁབ་ཀྱི་དོན་དུ་ལས་འགུལ་སྤེལ་སྐབས་སེམས་ནང་དོགས་པ་རྣམ་རྟོག་མེད་པའི་ཐོག་ལས་འགུལ་སྤེལ་པ་ཡིན་ན། ལས་འགུལ་དེ་ལམ་ལྷོང་ལྡན་པ་ཞིག་ཡོང་གི་འདུག་ཞེས་གསུང་གི་འདུག། སོ་སོ་ཅིག་བྱེད་འདོད་ཡོད་ན་གི་ལ་ཅིག་ག་ལ་འོ་རེད། ད་མ་བྱེད་སྔོན་ལ་ཅིག་དོགས་པ་འདྲ་བོ་ད་ཅིག་དཀའ་ངལ་འདྲ་བོ་བསམ་སྟངས་ད་འདི་བྱེད་འདོད་ཡོད་མ་རེད་ཤག་ར་གི་ལ། ད་ང་འདྲ་བོ་ཡིན་ན་གི་ལ་ད་འདི་འདྲ་མ་བྱེད་སྔོན་ནས་ད་ཅིག་དོགས་པ་འདྲ་བོ་ད་དཀའ་ངལ་འདྲ་བོ་ཅིག་ཁེ་གུ་བསམ་སྟངས་མེད་ར། ཅིག་ག་རེ་ནས་འགོ་བཙུགས་ན་འགྲིག་འགྲོ་བསམ་ནས་གི་ལ་མ་ལས་ར། ད་next time་སུ་འདི་འདྲ་བྱེད་ཀྱི་ཡོད་ནི་ལས་ཅིག་དོགས་པ་ཅི་མེད་ནས་འགོ་བཙུགས་བཞག་ན་ཨ་ནི། ད་ལས་ཀ་དེ་ཡག་པོ་ར་གི་ལ་ཨ་ནི་བྱ་བ་ལམ་འགྲོ་དཔེ་ཡག་པོ་རྒྱུག་གི་འདུག་གི་ལ། ད་ལྟ་བར་དུ་ང་ཚོ་འདི་བར་དུ་གླེང་གི་ལ་ཟླ་བ་3་གོམ་པ་བརྒལ་ནས། ད་དེ་ལས་མི་མང་བཅས་རྒན་གྲོགས་སུ་ན་ད་གང་ཚ་ད་མི་མང་ད་སི་ཀིམ་ནས་རྒན་པད་མ་དབང་གྲགས་བརྒྱུད་ནས་དངོས་གནས་མི་མང་པོ་ཞིག་ཕེབས་ཤག་ར། དངོས་གནས་ཁོ་ར་དེ་ནས་ང་དེ་ནས་མི་མང་པོ་ཕེབས་ཀྱི་རེད་ངས་དེ་ནས་བསམ་མ་སོང་། དངོས་གནས་ཁོ་ར་མི་འདྲ་མང་པོ་ཧ་ལས་ཡག་པོ་སེམས་པ་ཡང་དགའ་བོ་བྱུང་སོང་། མི་ག་བ་བ་སོང་ཕེབས་ཤག་དངོས་གནས། ད་རེས་ཁོང་རྣམ་གཉིས་དང་ལྷན་དུ་སྒང་ཏོག་དང་ར་ཝང་ལ་ཁུལ་ནས་བོད་རིགས་མི་ཉུང་བ་ཞིག་རྣ་ཐོས་ལའི་ས་མཚམས་བར་ཁྱོན་རྒྱང་ཐག་ཀི་ལོ་མི་ཊར་90་ཙམ་གྱི་རིང་གོམ་བགྲོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་རྒྱུ་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།